བཀྲ་ཤིས་བདེ་ལེགས། འདི་རྒྱ་གར་ལྷོ་ཕྱོགས་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཡིན། ཨ་ནི་ང་ཤར་ཁང་པ་སངས་ཚེ་རིང་ཡིན། ད་རྣམ་པ་ཚོས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་སྐོར་ལ་ད་ཚང་མས་མཁྱེན་བསྡད་ཡོད་རེད། ང་ཚོའི་དྲ་ཚིགས་རེད། ད་ག་ནང་བཞིན་ངོ་དེབ་སྒང་ལ་འདུག་སེ་ཡོད་རེད། ཡིན་པ་ནས་ད་རིང་ང་ཚོ་དེ་དམིགས་བསལ་བཅར་འདྲི་ཅིག་ཞོར་དུ་ལ་ང་ཚོའི་མཐོ་སློབ་སྐོར་ལ་ད་ཡང་གསར་པ་ཞུ་དགོས་རེད། མ་མཁྱེན་པ་ཡིན་ན་མདོར་བསྡུས་ཤིག་ཞུས་པ་ཡིན་ན། ང་ཚོའི་མཐོ་སློབ་འདི་ལ་རྩ་བའི་ཤེས་ཡོན་གྱི་སྡེ་ཚན་གཉིས་རུ་ཆགས་བསྡད་ཡོད་རེད། ཨ་ནི་གཅིག་ད་ང་ཚོ་regular studies ལབ་ཀྱི་ཡོད་རེད། འདི་སྤྱིར་བཏང་རྒྱུན་ལྡན་གྱི་ད་Bangalore University འོག་གི་བསླབ་གཞི་ད་ག་རང་ང་ཚོ་ཁྱེར་ཡོང་ནས། ཨ་ནི་འདི་ལ་ང་ཚོ་BA། BCom། BCA། BBA འདུག་སེ་མ་སྡེ་ཚན་བཞི། འདི་སྡེ་ཚན་regular སྡེ་ཚན་ཟེར་ནས་ང་ཚོ་སྡེ་ཚན་གཅིག་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ང་ཚོ་ད་specialized studies ལབ་ནས་Bangalore University གི་recognize ངོས་འཛིན་ཡོད་པ། ང་ཚོ་བོད་རིག་པ་དང་འབྲེལ་བའི་སློབ་ཚན་ཐོག་ལ་ཡང་ང་ཚོ་ད་BA in Tibetan Studies ལབ་ནས། དེ་གཅིག་ཉེ་བའི་གཙུག་ལག་རབ་འབྱམས་པ་དེའི་སྡེ་ཚན་གཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཙུག་ལག་རབ་འབྱམས་པ་ཟེར་ནས་ད་ང་ཚོ་MA in Tibetan Studies། ཨ་ནི་དེའི་སྒང་ལ་ནི་ང་ཚོ་འབུམ་རམས་པའི་གི་ལས་གཞི་དེ་ཡང་ང་ཚོ་འགྲོ་ནས་ད་ད་རིང་སྐབས་དང་པོ་དེ་འདུག་སེ་ཐོན་ཐུབ་ཡོད་རེད། བྱས་ཙང་འདི་ང་ཚོ་འདུག་སེ་ཨ་ནི་ང་ཚོ་ད་MA ཞུ་དགོས་པ་གཙུག་ལག་རབ་འབྱམས་པའི་བསླབ་གཞི་གི་ནང་ལོགས་ལ་ཡང་ང་ཚོ་ནང་གསེས་ཀྱི་སྡེ་ཚན་བཞི་འདུག་སེ་མར་ཆགས་བསྡད་ཡོད་རེད། བོད་ཀྱི་སྐད་ཡིག་གི་སློབ་སྦྱོང་བྱེད་ཡ་MA in Tibetan Language། ཨ་ནི་བོད་ཀྱི་རྩོམ་རིག་ཐོག་ལ་སློབ་སྦྱོང་གནང་ཡ་MA in Tibetan Literature། ཨ་ནི་བོད་ཀྱི་རྒྱལ་རབས་སོགས་ད་ལོ་རྒྱུས་ཐོག་ལ་སློབ་ཚན་གནང་ཡ་གི་MA in Tibetan History། ཨ་ནི་དེ་ནས་ནང་པའི་ལྟ་གྲུབ་བྱས་ནས་MA in Buddhist Studies། ད་འདི་ང་ཚོ་Specialized Studies ད་བོད་རིག་པའི་སློབ་ཚན་གྱི་འཆར་གཞི་ནང་ལོགས་ལ་འདུག་སེ་ཡོད་རེད། བྱས་ཙང་ད་འདི་གནས་ཚུལ་རྩ་བའི་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ང་ཚོ་དྲ་ཚིགས་ཀྱི་ནང་ལོགས་ལ་www.dalailamainstitute.edu.com ནང་ལོགས་ལ་རྣམ་པ་ཚོས་གཟིགས་རོགས་བྱེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་དམིགས་བསལ་ད་ང་ཚོ་ལས་གཞི་ཞིག་གི་ཆེད་དུ་ད་ང་ཚོ་དེ་ཨ་ནི་ཡང་པཱ་ལགས་དམིགས་བསལ་ཞིག་ཡོད། བསྟན་འཛིན་ཡུལ་ཐུང་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ད་སློབ་ཟུར་ཅིག་རེད། འདི་དེ་ཞོར་དུ་བྱས་ནས་ད་ང་ཚོ་དེ་འབུམ་རམས་པ་ཆགས་ནས་ད་ང་ཚོ་དེ་ད་སྐབས་དང་པོ་དེ་ད་ཐོན་ལ་ཉེ་བ་ཞིག་ཡོད། བཀྲ་ཤིས་བདེ་ལེགས་ཐོག་ནས་ཨ་ནི་དེ་ད་ང་ཚོ་འབུམ་རམས་པའི་ད་སློབ་མ་ཞིག་ཡོད་རེད། ད་རྩ་བའི་སློབ་མ་ད་མ་རེད། ཆེད་ལས་པ་མཁས་དབང་རྐྱང་རྐྱང་རེ་ཞིག་རེད། བྱས་ཙང་འདིའི་ནང་ལོགས་ལ་ང་ཚོ་མི་སློབ་གཉེར་བ་ད་བདུན་དུ་ཆགས་བསྡད་ཡོད་རེད། ད་ད་ལྟ་དེ་གཉིས་དུ་བཞུགས་བསྡད་པ་ཞིག་རེད། བྱས་ཙང་འདིའི་ནང་རྣམ་པ་ཚོས་ད་མཁྱེན་རྟོགས་ཆེད་དུ་ཞུས་པ་ན་དང་པོ་དེ་ང་ཚོ་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། དགེ་བཤེས་ལགས་ད་ཚང་མས་མཁྱེན་མཁྱེན་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་སྤྱི་ཟུར་དུ་བཞུགས་ཡོད་རེད། མཁས་དབང་ཞིག་རེད། གཉིས་པ་དེ་དགེ་བཤེས་བློ་བཟང་སྨོན་ལམ་ལགས་ད་ཚང་མས་མཁྱེན་གྱི་རེད། ཨ་ནི་བློ་བཟང་སྨོན་ལམ་ལགས་ཀྱིས་ད་དེ་རུ་དྲ་འཕྲིན་IT ཁོ་རང་དེ་ན་ཡོད་རེད། གསུམ་པ་དེ་ང་ཚོ་སློབ་དཔོན་ཆེན་པོ་བསོད་ནམས་རྒྱལ་མཚན་ལགས་ས་རཱ་གི་ད་ལེག་ཅར་ད་ཚང་མས་ཡོངས་གྲགས་རེད་པ་འདི་ཟེར་བ་རེད། ཨ་ནི་ད་ནང་བཞིན་གྱི་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་ད་ས་རཱ་གི་རྒྱལ་རབས་དགེ་རྒན་དུ་ཆགས་བསྡད་རེད། ཨ་ནི་ད་ནང་བཞིན་གྱི་ད་སྨན་ཞབས་བློ་བཟང་བློ་གྲོས་ལགས་ཁོང་ད་ནོར་གླིང་གི་སློབ་སྤྱི་ད་ཟུར་པ་དུ་ཆགས་བསྡད་རེད། དེ་ལ་ཁོ་རང་རྣམ་པ་ཚོ་ད་ད་ལྟ་ཕྱག་ལས་ལ་འདུག་སེ་ཡོད་སོང་ཙང་འདི་བཞུགས་མེད། དེ་ནས་ད་དྲུག་པ་འདི་ལ་ནི་དགེ་བཤེས་ཤེལ་དཀར་བློ་བཟང་དངོས་གྲུབ་ལགས་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་གཙུག་ལག་རབ་འབྱམས་པ་གི་ད་བོད་ཀྱི་སྐད་ཡིག་གི་སློབ་དགེ་དུ་བཞུགས་ཏེ་ད་ཡུན་རིང་ནས་སྔ་མོ་ནས་འདུག་སེ་ཡོད་རེད། ད་དགེ་བཤེས་ལགས་ཕལ་ཆེར་དེ་ཞབས་ལོ་ད་ཕལ་ཆེར་80་90་ཟིན་པའི་ད་འོ་འདུག་སེ་རེད། ད་དགེ་བཤེས་ལགས་འདུག་སེ་རེད། འདི་ནས་ཨ་འབྲུག་དཀོན་མཆོག་ལགས་ང་ཚོ་གི་རྩོམ་རིག་གི་སློབ་དཔོན་བཞུགས་ཏེ་ཡོད་རེད། འོ་འདུག་སེ་རེད། བྱས་ད་འདི་ད་ངས་ངོ་སྤྲོད་ཙམ་ཞིག་ཡིན། དེ་ནས་ད་དེ་རིང་ང་ཚོ་ཆེད་དུ་མངགས་ནས་རྣམ་པ་ཚོས་མཁྱེན་རྟོགས་བྱེད་དུ་རེད། ད་རྩ་བའི་ང་ཚོ་འབུམ་རམས་པ་འདི་ད་ཐོག་མར་ཆགས་ནས་ད་རིང་ང་ཚོ་སྐབས་དང་པོ་འདི་ད་ཐོན་ལ་ཉེ་བ་ཅིག་ཆགས་ཏེ་ཡོད། སྤྱིར་བཏང་འདི་ང་ཚོ་2019་དང་20་ནས་ཨ་ནི་འགོ་བཙུགས་ནས་ད་སྦེང་ལོར་མཐོ་རིམ་སློབ་གཉེར་ཁང་གི་འོག་ལ་ཨ་ནི་འདུག་སེ་མར་ཨ་ནི་ཆགས། དེ་ད་མཐའ་མའི་གི་ཁོ་རང་གཉིས་ཆེད་རྣམ་པ་ཚང་མས་གི་ད་ཐེ་སིས་ཞིག་ཡོད་རེད་པ། མཐར་ཕྱིན་རྩོམ་ཡིག་གི་དེ་ཆ་ཚང་ཕུལ་ཟིན་པ་ཞིག་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ད་ངག་རྒྱུགས་ཟེར་བ་རེད་བ། ཝའི་ཝ་ཟེར་དེའི་ལས་ཀ་ངེས་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ངས་དུས་ཚོད་ད་མང་པོ་ཞིག་མ་ཞུས་གོང་ནས་རྣམ་པ་གཉིས་ལ་ད་དེ་རིང་ང་ཚོ་འཛིན་སྐྱོང་དང་འབྲེལ་བའི་གི་ད་ང་ཚོ་དེ་ང་ཚོ་འཛིན་སྐྱོང་འདི་ཁྲིད་པ་ད་དགེ་བཤེས་ལགས་ཕྱི་ལོགས་ཕེབས་ནས་དམིགས་བསལ་ང་ཚོ་ཞུ་ཡ་བྱུང་མ་སོང་། དེ་རིང་ད་རྣམ་པ་ཚོ་མ་འོངས་པ་འབུམ་རམས་པ་དེ་ཞུ་མཁན་རྣམ་པ་ཚོ་གི་ད་མཁྱེན་རྟོགས་ཆེད་དུ་ཁོ་རང་ཚོས་ད་ནི་སྐུ་ལས་ཞེ་དྲག་བསྐྱོན་ནས་ཨ་ནི་ད་ལྟ་ཅིག་ད་ཕྱག་འཁྱེར་ཅིག་རག་ལ་ཉེ་བ་ཆགས་བསྡད་ཡོད་རེད། དེའི་གི་སློབ་སྦྱོང་གི་བརྒྱུད་རིམ་ཐོག་ནས་ད་རྣམ་པ་གཉིས་ལ་གཅིག་མཚུངས་ཀྱི་ད་དྲི་བ་གཉིས་གསུམ་ཅིག་གི་ཞུ་ཡ་འདུག་ཟིན། དེ་ནས་ད་དྲི་བ་དང་པོ་འདི་རྣམ་པ་ལོ་གཉིས་ཆ་ལ་གཅིག་པ་ཡིན། ད་གཅིག་འབུམ་རམས་པ་འདི་ད་2019ནས་རྣམ་པ་ཚོས་རྣམ་པ་གཉིས་ཀྱི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཐོག་མར་གོ་ཡ་བྱས་པ་ན་ད་གཅིག་བརྗོད་གཞི་གཅིག་བདམས་ཡ་ལ་སྐུ་ངལ་ཞེ་པོ་ཞིག་ཡོད་རེད། བྱས་ཙང་འདི་གཅིག་འགོ་བཙུགས་པ་ནས་བཞིན་བརྒྱུད་རིམ་འདིའི་ཐོག་ལ་རྣམ་པ་གཉིས་ཀྱི་སྐུ་ངལ་འདྲ་ཞིག་ག་འཕྲད་སོང་། དེ་དང་ལེན་འདྲ་ཞིག་ག་རེ་བྱས་ཏེ་ཡང་འདིའི་སྐོར་གཅིག་གསུང་རོགས་གནང་ཞུ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་ན་ང་བརྗོད་གཞི་འདི་བརྡ་སྤྲོད་རྟགས་འཇུག་གི་ནང་གི་བྱ་ཚིག་གི་སྐོར་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་རྒན་ལགས་ཀྱི་བཀའ་འདྲི་འདི་འདི་རེད་བ། བརྗོད་གཞི་བདམས་ཡས་དང་དེ་འདྲའི་ཐོག་ལ་སྐུ་ངལ་ག་རེ་འཕྲད་སོང་ཟེར་དེ་བཀའ་གནང་བ་རེད། ད་དེ་ང་ལ་དམིགས་བསལ་དཀའ་ངལ་འདྲ་བོ་ཞིག་བརྗོད་གཞི་བདམས་ཡས་དེ་ལ་དཀའ་ངལ་ཞེ་དྲག་འཕྲད་མ་སོང་། ག་རེ་ཞུས་པ་ཡིན་ན་ནམ་རྒྱུན་ལྡན་ནས་ད་སློབ་ཁྲིད་བྱེད་བསྡད་པའི་སྐབས་ལ་ཨ་ནི་ཡང་རྟགས་འཇུག་དེ་ཚོ་སློབ་ཚན་ཁྲིད་དུས་སྐབས་ལ་ད་ནམ་རྒྱུན་ནས་ཅིག་ཏོག་ཙམ་དེ་མ་འདང་ངེས་ཆགས་འགྲོ་བ་ཟེར་ནའི་འདྲ་འདུག་ཁ་གསབ་བྱེད་དགོས་ཟེར་ནའི་འདྲ་འདུག་དེ་འདྲའི་གི་ཅིག་ཁ་གསལ་རུ་གཏང་དགོས་ཟེར་ནའི་འདྲ་འདུག་དེ་འདྲའི་གི་ཅིག་གནད་དོན་མང་པོ་ཅིག་སློབ་ཁྲིད་བྱེད་པའི་ཞོར་ལ་རྙེད་ཡོང་ཡོད་དེ། དེའི་ཐོག་ལ་ཉམས་ཞིབ་ཅིག་བྱས་འདུག་དེ་ཁ་གསབ་ཅིག་བྱེད་དགོས་འདུག་བསམ་བསམ་བྱས་ནམ་རྒྱུན་ནས་དུས་རྟག་ཏུ་དྲན་གྱི་ཡོད་པ་ཡིན་ཙང་དེ་ལ་ཅིག་དམིགས་བསལ་གྱི་ཅིག་བདམས་ཆོག་ཆོག་འདྲ་ཞིག་ཆགས་སོང་ཟེར་དེ་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་འདི་རེད་བ། ད་ཅིག་དཀྱིལ་གྱི་རེད་བ། ད་ཅིག་ང་ཚོ་དཀའ་ངལ་ག་རེ་འཕྲད་སོང་ཟེར་དེ་རེད། ད་འདི་ཏན་ཏན་རེད། ད་སྤྱིར་བཏང་ད་དེ་དེ་འདྲའི་མང་པོ་འཕྲད་ཡོད་རེད་དེ། ད་ཡིན་ནའི་ད་ལྟ་ངས་གལ་ཆེ་འདྲ་བོ་དེ་དུས་ཚོད་ཀྱི་ཆ་ནས་ང་ལ་ཏོག་ཙམ་དཀའ་ངལ་འཕྲད་རེད། ད་དུས་ཚོད་ཟེར་དུས་སྤྱིར་བཏང་ཅིག་ང་འདྲ་བ་ཡིན་ན་ཚོགས་ཐེངས་མང་པོ་འདྲ་ཞིག་ཡོད་དུས་ཡང་ཅིག་ཕར་སློབ་ཕྲུག་ཚོ་ལ་ཡང་གྱོང་མ་རག་ཡ་ཆེད་དུ་ཕར་ཅིག་སློབ་ཚན་གྲ་སྒྲིག་བྱས་ནས་རེད། དེ་འདྲ་ཅིག་མང་པོ་བཏང་དགོས་དུས་ཙམ་པ་ལ་ཡང་ཅིག་སོ་སོའི་གི་དཔྱད་རྩོམ་དེའི་ཆེད་དུ་རང་ཡང་ཅིག་ད་དཔྱད་གཞིའི་ཡིག་ཆ་ག་བ་ཡིན་ནའི་ཅིག་བལྟ་དགོས་པ་རེད། དེ་འདྲའི་ཐོག་ནས་ཡང་དུས་ཚོད་ཀྱི་ཐོག་ནས་ཏོག་ཙམ་དཀའ་ལས་འདྲ་བ་འཕྲད་སོང་ཟེར་དེ་ཞུ་ཡ་ཡིན་རྒན་ལགས། ཐུགས་རྗེ་གནང་། དེ་འདྲ་མཉམ་དུ་ལ་རྒན་ལགས་ད་རྒན་ལགས་ཀྱི་སློབ་སྟོན་པ་བཞུགས་བསྡད་ཡོད་པ། ད་རྩ་བའི་དེ་ལ་ང་ཚོ་སློབ་སྤྱི་ཚོ་ལ་དགེ་ཚན་ལ་ཞུ་ད་ཡིན་པ་ནས་ད་རྒན་ལགས་རང་སློབ་ཚན་ལ་ཕྱག་ལས་གནང་མཁན་སློབ་སྟོན་པ་དེའི་སྐབས་དྲི་བ་ཞིག་སྒང་ལ་ཡང་རྒན་ལགས་ཅིག་གི་ནོར་འཁྲུལ་དཀོན་མཆོག་རེད་ཅིག་གི་དམིགས་བསལ་འབྲེལ་ལམ་འདྲ་བོ་ཅིག་ག་འདྲ་འདྲ་བྱུང་ཡོད་ན། ལགས་རེད་རྒན་ལགས། ད་ལྟ་འདི་ངས་བཀའ་འདྲི་ཞུ་ས་འདི་རྒན་ལྷག་པ་ཚེ་རིང་ལགས་ཆགས་བསྡད་རེད། ཝཱ་ར་ཎ་སི་གི་བརྡ་སྤྲོད་ཀྱི་སློབ་དཔོན། དེ་ཡིན་དུས་ད་རྒན་ལགས་ཀྱིས་ནམ་རྒྱུན་ལྡན་ནས་ཅིག་ཞུ་བདེ་པོ་འདྲ་བོ་ཅིག་རེད། དྲང་པོ་བཤད་ན་ཁ་ཤས་ན་ནང་ཚགས་འདྲ་བོ་ཅིག་བྱས། ཨ་ནི་ཅིག་རྒན་ལགས་ནམ་རྒྱུན་གཤིབ་བདེ་པོ་འདྲ་བོ་བྱས། ཨ་ནི་ཅིག་དེ་འདྲའི་པའི་དུས་ཚོད་དེ་འདྲའི་ཆ་རྐྱེན་བཟོ་མ་དགོས་པ་བྱས་ཞར་དང་ཞོར་ལ་ད་ང་ཚོ་དེ་ཝ་ཙབ་ནས་ལས་ཀ་དེ་ཚོའི་ཐོག་ནས་ནས་རེད། ག་འདྲ་ཡིན་ནའི་ཅིག་ཞར་དང་ཞོར་ནས་ཁོ་རང་ཕར་ཅིག་རྒན་ལགས་ལ་བཀའ་འདྲི་ཞུ་ཡ་བྱས་ན་རྒན་ལགས་ཀྱིས་དུས་ཚོད་བྱུང་བ་དང་ལམ་སང་ཚུར་ཅིག་བཀའ་ལན་འདི་འདྲའི་བསྐྱོན་བྱས་གང་ལྟར་ཅིག་ཉེ་པོའི་ཐོག་ནས་ཕར་ཚུར་འབྲེལ་བ་བྱས་ཏེ་ཡག་པོ་འདྲ་བྱུང་སོང་། གཞན་ཡང་ཅིག་ཁོ་དུས་ཚོད་འདྲ་བོ་ཅིག་པའི་ཆ་རྐྱེན་བཟོ་བ་བྱུང་ན་རྒན་ལགས་ལ་དུས་ཚོད་ཡོད་མ་རེད། ང་ལ་དུས་ཚོད་ཡོད་མ་རེད། ཡིན་པ་ཡིན་ནའི་ང་གཉིས་ནི་ཁོ་ཞར་དང་ཞོར་ལ་དེ་འདྲའི་གི་ཅིག་ཕར་དྲ་ཐོག་ནས་ཚུར་འབྲེལ་བ་བྱས་འདྲ་བོ་དེ་འབྲེལ་བ་ཟབ་པོ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་ལགས། ཨ་འབྲུག་ལགས། ལགས་སོ། ཨ་ནི་དེ་རིང་དེ་འདྲའི་དམིགས་བསལ་གྱི་ང་ཚོ་མཉམ་དུ་དྲི་བ་དྲིས་ལན་ལས་རིམ་ཅིག་གོ་སྒྲིག་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ནི་རྒན་ལགས་ཀྱི་དྲི་བ་གཅིག་དེ་བརྗོད་གཞི་བདམས་ཡས་ཀྱི་དཀའ་ངལ་ཟེར་ན་དེ་འདྲའི་སྒང་ལ་ཅིག་ཞུས་པ་རེད། སྤྱིར་བཏང་ནམ་རྒྱུན་ང་ཚོས་དཔྱད་རྩོམ་ཅིག་བྲིས་དུས་སྐབས་སུ་དེའི་ག་རེ་སྐོར་ལ་བྲིས་ཡིན་ཟེར་གྱི་བརྗོད་གཞི་བདམས་ཡས་དེ་ལས་སླ་པོ་ཡོད་རེད་བ། ཡིན་ན་ཡང་ད་འབུམ་རམས་ཀྱི་ཉམས་ཞིབ་ཀྱི་བརྗོད་གཞི་ཞིག་ཆགས་དགོས་ཡོད་ན། ཨ་ནི་ག་རེ་སྐོར་ལ་བྲིས་པ་ཙམ་མ་ཡིན་པ། དེ་བརྗོད་གཞི་གི་གནད་འགག་ཅིག་དང་། གནད་འགག་དེ་ཡང་དྲི་བ་གི་ངོ་བོ་ལ་ཕར་བསྒྱུར་ནས། ཨ་ནི་ཉམས་ཞིབ་ཧྲིལ་བོ་དེ་གི་ལན་རྒྱབ་ས་གི་གནད་དོན་ཅིག་གི་ངོ་བོ་ལ་ཕར་བསྒྱུར་དགོས་ཡ་དེ་གི་ད་ཉམས་ཞིབ་ཀྱི་བརྗོད་གཞི་ཅིག་ཆགས་ཡ་གི་རིམ་པ་དེ་ལ་གནད་འགག་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་དེ་ངས་འདི་ནས་མང་པོ་ཞུ་དགོས་ཡོད་མ་རེད། ཡིན་ན་ཡང་གནད་འགག་དེ་སྤྱིར་བཏང་བྱས་ན་དཀའ་ངལ་ཡོད་རེད། ཡིན་པ་ཡིན་ན་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་ཀྱི་ཆེད་དུ་ག་ ག་རེ་འགྲོ་དགོས་རེད་ཟེར་ན། ད་ང་ཚོའི་ཉམས་ཞིབ་ཐབས་ལམ་ཟེར་དེ། Research Methodology ཟེར་དེ། དཀའ་ངལ་སེལ་ཡ་གཅིག་ཁོ་རང་བརྗོད་གཞི་ཁོ་རང་ཉམས་ཞིབ་ཀྱི་བརྗོད་གཞི་ཞིག་མ་ཆགས་ཡ་དེ་ཁོ་རང་གི་ལས་ཀ་འདྲ་བོ་གཙོ་བོ་གལ་ཆེན་གཅིག་རེད་བ། སྤྱི་ཚོགས་སྐབས་སུ་ནི་ང་ཚོའི་ཉམས་ཞིབ་ཀྱི་ཐབས་ལམ་དང་ཨ་ནི་དེ་གི་རིགས་ལམ་གྱི་ཐོག་ནས་སྤྱིར་བཏང་གི་སོ་སོ་གི་འདོད་མོས་ཡོད་པའི་རིག་ཚན་གྱི་ཁྱབ་ཁོངས་ཀྱི་བརྗོད་གཞི་དེ་ཉམས་ཞིབ་ཀྱི་བརྗོད་གཞི་ཞིག་གི་ངོ་བོ་ཕར་འགྱུར་བ་བཏང་ཡ་དེ་ཨ་ནི་ག་རེ་ཟེར་ན་དེ་འདྲའི་གི་ཉམས་ཞིབ་ཐབས་ལམ་དང་འབྲེལ་བའི་འཕོ་འགྱུར་ཅིག་ཐོག་ནས་འགྲོ་ཡོད་རེད། ཅེས་དུས་སྐབས་སུ་ད་ང་ཚོ་བརྒྱུད་རིམ་འདྲ་བོ་བྱེད་སྟངས་དེ་འདྲ་ཞིག་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་དཀའ་ངལ་ཟེར་ན། དེ་ང་ཚོ་སྒེར་གྱི་དཀའ་ངལ་ཟེར་དེ་ད་འདྲ་མི་འདྲ་ཡོང་ཆོག་གི་རེད། ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་ཀྱི་ལས་རིམ་དེ་ཐོག་མ་དང་པོ་རེད། Bangalore University གི་ངོས་འཛིན་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སྒང་ལ་ངོས་འཛིན་ཡང་མཐོན་པོ་རེད། ཨ་ནི་ང་རང་ཚོ་ད་ལྟ་འདི་འདིར་བཞུགས་གཅིག་གཉིས་ཚང་མ་ཡང་ང་ཚོ་སྔོན་ལ་ཐེངས་དང་པོ་དེ་འདྲ་ཐོན་ཡོད་མ་རེད། ཅེས་དུས་སྐབས་སུ་ལས་རིམ་འདི་གསར་པ་རེད། ཅེས་དུས་སྐབས་སུ་ཨ་ནི་ཁྱོན་ཡོངས་ནས་ཡུ་ནི་ཝར་སི་ཊི་གི་རུལ་རེ་གུ་ལེ་ཤན་དང་མཐུན་དགོས་པ། ཡང་ང་རང་ཚོ་ལ་དམིགས་བསལ་གྱི་ཨ་ནི་ཐོབ་ཐང་དང་ཨ་ནི་ངོས་འཛིན་ཡོད་པ་འདི་གི་རིམ་པ་གི་ལ་ནི་འགྲོ་དགོས་ཡ་གནས་ཚུལ་ཚང་མ་གསར་པ་ཅིག་ཡིན་འགྲོ་སྐབས་སུ་ཧོབ་ཏེ་ཧོབ་ཏེ་སྒང་ལ་སྤྱིར་བཏང་ཅིག་ཚོད་མ་ཐིག་པ་དང་འགྱུར་བ་མང་བ་དང་ཨ་ནི་རིམ་པ་དང་པོ་དེ་འགྲོ་ནས་གཉིས་པ་དེ་ག་འདྲ་འགྲོ་གི་ཡོད་མེད་ཀྱི་རིམ་པ་དེ་ལ་ཡང་གནས་སྟངས་ཀྱི་ཐོག་ནས་ཨ་ནི་སྤྱིར་བཏང་གི་དཀའ་ངལ་ཅིག་ན་ཆགས་པ་གནས་སྟངས་ཕྲ་ཕྲ་བྱུང་ཡོད་ཅེས་ཞུ་ཡིན། ངས་བསམ་རྒྱུ་ལ་ཐུགས་ཆེ་གནང་། ད་འདི་མཉམ་དུ་ད་ལྟ་ཁྱེད་ལ་ཞུས་པ་ནང་བཞིན་ད་ང་ཚོ་འདི་འབུམ་རམས་པའི་ལས་གཞི་དེ་ཐོག་མ་རེད། སྦེང་ལོར་གྱི་གཅིག་གི་སྒྲིག་གཞི་སྒྲིག་འཛུགས་བྱས་པ་རེད། དེ་དང་ལེན་ཏན་ཏན་མང་པོ་ཞིག་བྱུང་ཡོད་རེད། ཡིན་པས་ནས་ད་ང་ཚོ་ད་རིང་ང་ཚོ་བཀའ་མོལ་བྱས་ཏེ་མ་འོངས་པ་གི་ད་སྐབས་གཉིས་པ་ད་སེ་ཀེན་ཌི་བེ་ཆི་ལ་ཡོང་ཡ་དེའི་ཆེད་དུ་འདུག་ཟེར་ཡིན། ད་རྒན་ལགས་ད་ལྟ་སློབ་སྟོན་ཞུ་ས་དེ་རྒན་ལགས་སུས་ཞུ་བ་ནས་ཡང་དེ་པུ་རུབ་དེ་རྣམ་པ་གཉིས་དྲང་ལེན་གྲོས་བསྡུར་ཟེར་བ་རེད། ད་ཡང་ག་འདྲས་ལ་ཞུ་དེ་སྐོར་དུ་འདུག་ཞུ་སོང་བ་ཞིག་ད། ལགས་སོ། ཨ་ནི་ང་ཚོ་ཚང་མ་གི་གཞུང་འབྲེལ་གྱི་སློབ་སྟོན་པ་ཨ་ནི་འབུམ་རམས་པ་ཨ་ནི་རྒན་པའི་ཚེ་དབང་ལགས་རེད། ཨ་ནི་ད་སློབ་ཚན་སོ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 ་ལ་ང་ཡིན་པ་ན་ད་སྤྱིར་བཏང་གི་ད་ང་ཚོ་ཁོ་ག་འདྲའི་གཞུང་འབྲེལ་གྱི་ངོས་ལེན་ཡོད་པ་དེ་ཐོག་མའི་ཆ་ལ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་དཔོན་རྒན་བཀྲ་ཤིས་ཚེ་རིང་ལགས་རེད། ཡིན་པ་ན་ད་ཡིད་སྐྱོ་བ་ཅིག་ལ་ཁོང་དེའི་བར་ལ་སྐུ་ཚེ་མ་ཟིན་པ་རེད། དེའི་རྗེས་ལ་ཡང་ང་ཚོ་སློབ་ཚན་རང་གི་སྒང་ལ་འབུམ་རམས་པ་ཐོན་ངེས་ཅིག་དགོས་པ་ཡིན་ཙང་ཨ་ནི་ད་ལྟ་ས་རཱ་མཐོ་སློབ་ཀྱི་སློབ་དཔོན་རྩོམ་རིག་ཁང་གི་ལ་འབུམ་རམས་པ་ཨ་ནི་ཡང་རྡོ་རྗེ་ཚེ་རིང་ལགས་ཀྱིས་ད་ང་ཚོ་དེ་འགན་འཁྲི་ཁུར་ནས་ཨ་ནི་ལྕོགས་རོགས་གནང་རེད། དེ་ལྟ་མ་ཡིན་པའི་སྤྱིར་བཏང་གི་ད་ང་རང་ཚོ་ལ་ངོ་མ་ཉམས་ཞིབ་ཐབས་ལམ་སློང་མཁན་གྱི་རྒན་བསྟན་འཛིན་རྡོ་རྗེ་དང་རྒན་བསོད་ནམས་ཐག་ཆོད་དང་ཨ་ནི་ལ་སོགས་པ་གི་འབྲེལ་ཡོད་འབུམ་རམས་པ་མང་པོ་ལ་ང་ཚོ་སྤྱིར་བཏང་གི་ཆ་འདྲི་འགྲོ་ཨ་ནི་འབྲེལ་བ་འགྲོ་མང་པོ་ཞུས་ནས་ང་ཚོ་བརྒྱུད་རིམ་འགྲོ་དེ་འདྲའི་འགྲོ་གཅིག་ཡོད། སྤྱིར་སྐབས་སུ་འབུམ་རམས་པ་ཟེར་དེ་ལམ་ཁ་གཅིག་དང་མི་གཅིག་ལ་བརྟེན་ནས་འགྲོ་ཡ་ཅིག་མ་རེད། ཨ་ནི་ག་རེ་ཟེར་ན་ཅིག་རྒྱུ་ཆ་ཡིན་ན་མང་པོ། མི་སྣ་ཡིན་ན་མང་པོ། བསམ་བློ་ཡིན་ན་ཕྱོགས་མང་པོ་ཅིག་ནས་གཏང་དགོས་པའི་གནས་ཚུལ་ཅིག་ཡིན་བསམ་གི་འདུག། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དྲི་བ་གཉིས་པ་དེ་ཡང་གཅིག་མཚུངས་ཡིན། ད་ང་རང་གི་དྲི་བ་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད། ད་འབུམ་རམས་པ་ཟེར་དུས་ག་ནས་ད་དབྱིན་ཇི་ནང་ལ་ད་སི་ཀོ་ལར་ཅིག་ཆགས་འགྲོ་གི་ཡོད་རེད། སྡེ་ཚན་འདི་གི་སློབ་གཞི་འདི་གི་ཐོག་ལ་ད་དེ་ལྷག་པ་མེད་པ་ཅིག་ཆགས་འགྲོ་གི་ཡོད་ལ། བྱས་ཙང་རྣམ་པ་གཉིས་ད་དགེ་བཤེས་ལགས་ད་ལྟ་གསུངས་ཚར་སོང་། བརྗོད་གཞི་ག་རེ་ཐོག་ལ་བདམས་པ་ཡིན། ད་སྤྱིར་བཏང་ཞིབ་འཇུག་ཟེར་དུས་ག་ནས་ཡང་ན་སྔོན་མ་གི་ཅིག་ཞིབ་འཇུག་བྱས་བཞག་པ་དེ་ལྷག་པ་དེ་ཁ་གསབ་བྱས་རེད། ཡང་ན་གསར་པ་ཅིག་ལེགས་སྐྱེས་ཅིག་སྤྲད་དགོས་ཡོད་རེད་པ། བྱས་ཙང་འདི་འབུམ་རམས་ཀྱི་བརྗོད་གཞི་འདི་ནང་ལོགས་ལ་ད་རྣམ་པ་གཉིས་ཀྱིས་ཅིག་དམིགས་བསལ་ལེགས་སྐྱེས་རོགས་ཅིག་ག་རེ་ཡོད་ན་ད་འདི་ཨ་ནི་ཅིག་གི་གང་བདེ་བོ་ཡོད་པས་ན་གང་ལྷུག་ལྷུག་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། རྒན་ལགས་ངས་འདི་ད་ལྟ་འདི་རེད། གྲུབ་དོན་ཟེར་ནའི་འདྲ་འདུག་ད་འདི་གི་ལེགས་སྐྱེས་ཟེར་ནའི་འདྲ་འདུག་འདི་ད་དྲང་པོ་འདྲ་བོ་ཞུས་པ་ཡིན་ན་སི་ཏུ་པཎ་ཆེན་མ་བྱོན་གོང་གི་ད་འགྲེལ་པ་དེ་ཚོ་ཡིན་ན་གཙོ་ཆེ་གཅིག་རྟགས་འཇུག་གི་རྩ་བ་གཞི་བཞག་བྱས་ནས་འགྲེལ་བཤད་རྒྱག་ཡ་དང་། ཨ་ནི་རྩ་བ་དེ་དང་འབྲེལ་ནས་ཅིག་དོགས་གཅོད་དང་དེ་འདྲའི་མ་གཏོགས་ལག་ལེན་གྱི་རང་གི་ཐོག་ནས་ཅིག་མ་ཅིག་གསལ་སྟོན་གནང་ཡ་དེ་ཞེ་དྲག་མེད་པའི་བཟོ་འདྲ་ཞིག་རེད། ད་དེའི་སྐོར་ཞན་ཆ་རེད་ཟེར་ཞུ་གི་མེད། གང་ཡིན་ན་དེ་དང་དེའི་ཚེ་ཁོ་བོད་པའི་སྐད་ཀྱི་གཤིས་ཀ་ཁོ་རང་ཡག་པོ་ཞིག་བསྡད་ཡོད་ཙང་དེའི་སྐབས་ལ་དེ་འགྲེལ་བཤད་རྒྱག་མི་དགོས་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་དུས་དེང་སང་འདྲ་བོ་ཞིག་ཡིན་པ་ཡིན་ན་སྐད་དེ་ག་ལ་ག་ལ་ཉམས། བརྡ་སྤྲོད་གཞུང་ལུགས་དེའི་སྐོར་རྩ་བ་དེ་རང་འཇགས་བསྡད་བྱེད་དུས་ཙམ་པ་ལ་དེའི་བར་དུ་དེ་ལས་ཅིག་ རྒྱང་བཀྱེད་ཟེར་ནའི་འདྲ་འདུག་བར་སྟོང་སྟོང་ཆ་ཅིག་ལྷག་འགྲོ་གི་རེད། དེ་ཡིན་དུས་ངས་ནམ་རྒྱུན་བརྗོད་གཞི་ཁོ་རང་གི་ནང་ལོགས་ལ་ཨ་ནི་ཅིག་རྟགས་འཇུག་གི་བྱ་ཚིག་གི་རྣམ་གཞག་དེ་དང་ལག་ལེན་གཉིས་དེ་ཟུང་འབྲེལ་གྱི་ཐོག་ནས་མར་ཅིག་བྱས་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད་ལབ་ན། འགྲེལ་པ་སྔ་མ་དེ་ཚོས་ཀྱིས་གསལ་པོ་སྟོན་མེད་པ་ཅིག་ཨ་ནི་ལག་ལེན་གྱི་ཐོག་ནས་མར་གཏན་འབེབས་བྱེད་ཐུབ་པ། དཔེར་ན་ང་རང་ཚོ་དེ་འདྲ་མང་པོ་ཅིག་ནང་ལོགས་ལ་བྱ་ཚིག་གི་རྣམ་གྲངས་སྐོར་ག་ཚོད་ཡོད་དེ། གསལ་པོ་ཅིག་ཡོད་མ་རེད་ལ། དཔེ་མཚོན་ཡང་ཡོད་མ་རེད། ད་ཡོངས་གྲགས་ཡོངས་གྲགས་ཡོངས་གྲགས་གལ་ཆེ་ཆེ་ཆེ་དེ་ཚོ་ཁོ་ཅིག་རྩ་བ་རེ་འགྲེལ་བཤད་རྒྱག་དུས་འཕྲོས་ནས་ཡོང་གི་ཡོད་རེད་མ་གཏོགས། རྦད་དེ་པ་ཅིག་བརྡ་རྙིང་པ་དང་གསར་པ་དང་ཡང་མིན་ན་ཅིག་ཁོ་དུས་གསུམ་སྤྱི་བྱེ་བྲག་ཐོར་བུ་དང་དེ་འདྲའི་བསྒྲིགས་ནས་མར་ཅིག་བཀོལ་སྤྱོད་ཀྱི་རང་བཞིན་བདེ་པོ་ཞིག་བཟོས་བཞག་རྒྱུ་འདྲ་ཡོད་མ་རེད། དེ་ཡིན་དུས་ངས་འདི་ཅིག་སྔོན་འཇུག་གི་འཇུག་པ་ཙམ་མ་ཡིན་པ་མིང་གཞི་གི་ཐོག་ནས་གྲུབ་སྟངས་གྲུབ་ལུགས་ཅིག་ད་ང་ཚོ་ད་ལྟ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་བརྡ་སྤྲོད་ནང་ལོགས་ལ་རྟགས་འཇུག་གི་སྐབས་ལ་མིང་གཞི་ལ་ཞེ་དྲག་ཇུས་གཏོགས་བྱེད་ཀྱི་མ་རེད། མིང་གཞི་རྟགས་ཀྱི་དབྱེ་བ་དེ་ཕྱེ་ནས་ཨ་ནི་མར་འགྲོ་བཤད་ཀྱི་རེད་ར། རྟགས་འཇུག་ཁོ་རང་གི་ཡིན་ན་ཡང་ངས་དེ་འདྲ་འདི་ལ་མིང་གཞི་དེ་ཚོའི་གི་ག་རེ་ག་རེ་ལས་ཀ་བྱེད་ཀྱི་འདུག་ཟེར། ད་རྟགས་འཇུག་པ་བྱ་བ་ཡིན་ན་བྱེད་འབྲེལ་བྱེད་མེད་ཀྱི་ལས་ཀ་ག་འདྲ་ག་འདྲ་ཟེར་བྱེད་ཀྱི་འདུག་ཨ་ནི་དུས་གསུམ་ནང་གི་ག་འདྲ་ག་འདྲ་ཟེར་གཟུགས་དེ་ཚོ་མིང་གཞི་དེ་ཚོ་ག་འདྲ་འགྱུར་འགྲོ་གི་འདུག་དེ་ཡིན་ཙང་དེ་ཡི་ད་ལྟ་འགྲེལ་པ་སྔ་མ་དེ་ཚོའི་གི་ཁ་གསལ་པོ་ཅིག་མེད་པ་ཡིན་ཙང་དེ་ཚོ་ངས་ད་ལྟ་དཔྱད་རྩོམ་འདིའི་ནང་ལོགས་ལ་ཁ་གསལ་པོ་འདྲ་བོ་ཅིག་དང་ད་ང་རང་གི་ལྟ་ཕྱོགས་བལྟས་པ་ཡིན་ན་གོ་བདེ་པོ་འདྲ་བོ་ཅིག་དང་ཨ་ནི་ཡང་དེ་སྔ་མ་ང་རང་གིས་གཅིག་ན་མ་མཐོང་སྲིད་པ་རེད། ཡོད་ཀྱི་རེད། དེ་ཡིན་ནའི་དེ་ཚོ་ལ་མེད་པ་འདྲ་བོ་ཅིག་ངས་དེ་འདྲ་འདི་ཐོག་ལ་ཅིག་ལེགས་སྐྱེས་ཟེར་ནའི་འདྲ་འདུག་གྲུབ་དོན་འདྲ་བོ་ཅིག་གྲུབ་ཡོད་བསམ་གྱི་འདུག་ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ནི་རྣམ་པ་ཚོ་ད་ང་ཚོ་ཡང་དུས་ཚོད་ཆ་ནས་དྲི་བ་མང་པོ་ཞུ་གི་མེད། ད་ནི་ད་མདོར་བསྡུ་ན་དགེ་བཤེས་ལགས་འདིས་ད་མིང་གཞི་དང་འབྲེལ་བའི་ལག་ལེན་དང་རང་བཞིན་འབྲེལ་བའི་གི་ལེགས་སྐྱེས་གསར་པ་ཞིག་ཡིན་ཀྱང་དགེ་བཤེས་ལགས་ཀྱིས་ད་དཔྱད་རྩོམ་ད་ཐོན་ནས་ཉེ་བ་ཡོད་རེད། ནི་དགེ་བཤེས་ལགས་འགྲེལ་པ་གནང་རོགས་གནང་ཞུ་ཡིན། ཨ་འགྲོ་ན། ད་ནི་ད་ག་རེ་ཞུ་དགོས་རེད། ད་ང་ཚོ་སྤྱིར་བཏང་ང་ཚོ་བོད་ལ་ང་ཚོ་དེང་དུས་ཀྱི་སློབ་གསོ་གི་ལོ་རྒྱུས་ཅིག་ཡོད་རེད་བ། ཨེ་ཇུ་ཀེ་ཤན་དེང་སང་གི་ཨ་ཀ་ཌེ་མིག་ཤེས་ཡོན་གྱི་ལོ་རྒྱུས་ཅིག་ཡོད་རེད་བ། དེ་གནས་ཚུལ་བོད་ཕྱི་ནང་གཉིས་ལ་གསར་པ་རེད་བ། ཡིན་ན་ཡང་བོད་ནང་ལོགས་ལ་ང་ཚོའི་མཐོ་རིམ་གྱི་སློབ་གསོ་དེ་ནང་ལོགས་ལ་ཆོས་ལུགས་དེ་གི་རིག་གནས་ཀྱི་ཆ་དེ་ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་བཀག་རྒྱ་ཡོད་པ་དང་། ཨ་ནི་ལྷག་པར་དུ་རྩོམ་རིག་གི་སྒང་ལ་ཨ་ནི་ཆོས་ལུགས་དང་རྩོམ་རིག་གཉིས་ཀ་གི་དབྱེ་བ་འདྲ་བོ་དེ་འབྲེལ་བ་འདྲ་བོ་དེ་སྒང་ལ་འགྲེལ་བཤད་ཏག་ཏག་རྒྱག་མ་ཐུབ་ཡག་གི་འདི་འདྲའི་གི་དཀའ་ངལ་ཅིག་ཡོད་རེད། བོད་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཆོས་ལུགས་མཐོ་རིམ་གི་ཨ་ཀ་ཌེ་མིག་གི་ཤེས་ཡོན་གི་སློབ་གསོ་དེ་ནང་ལོགས་ཡིན་པ་ཡིན་ན་ཆོས་ལུགས་ཀྱི་ནུས་པ་དེ་མཐོ་བ་དང་ཞིབ་ཚགས་པོ་ཡོད་རེད། ཡིན་པ་ཡིན་ན་ཡང་རིག་གནས་དང་ལྷག་ཏུ་རྩོམ་རིག་གི་གནས་ཚུལ་དེ་ཡང་ཁོ་དེ་ལས་ལོགས་སུ་ཡིན་པ་གི་གནས་ཚུལ་འདྲ་བོ་དེ་སྒང་ལ་ཡང་ག་རེ་ཟེར་ན་ཅིག་མགོ་རྙོག་པོ་འདྲ་བོ་དེ་འདྲ་ཅིག་ཡོད། སྤྱིར་སྐབས་སུ་འདས་པའི་དུས་རབས་ཕྱེད་ཀ་ཅིག་གི་ནང་གི་བོད་ཀྱི་མཐོ་རིམ་གྱི་སློབ་གསོ་གི་ནང་ལོགས་ལ་ཨ་ནི་རྩོམ་རིག་གི་གནས་ཚུལ་དེ་ལ་ཨ་ནི་བོད་ཀྱི་རིག་གནས་དང་འབྲེལ་བ་དང་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཆ་ཚང་བའི་འགྲེལ་བཤད་འདྲ་བོ་ཅིག་ཁག་པོ་རེད་ཆགས་ཡོད་རེད། ཆེད་དུ་སྐབས་སུ་ད་ངས་ཨ་ནི་སྤྱིར་བཏང་བྱས་ན་ངས་དུས་རབས་14 15་གི་སྐབས་ཀྱི་བོད་ཀྱི་རྩོམ་རིག་སྤྱི་དང་། ཨ་ནི་འདི་གི་རྩོམ་རིག་གི་ལོ་རྒྱུས་དང་སྤྱི་ཚོགས་ཀྱི་ཁོར་ཡུག་དེའི་ཁྲོད་ནས་ཨ་ནི་རྗེ་ཙོང་ཁ་པའི་སྙན་ངག་ལ་ཉམས་ཞིབ་བྱས་ཡོད་རེད། ད་དེའི་རྒྱུ་མཚན་གཅིག་དེ་ཨ་ནི་གཅིག་ནི་ཆོས་ལུགས་ཀྱི་རྒྱབ་ལྗོངས་ཆེན་པོ་གཅིག་དང་འབྲེལ་ཡོད་པ་དེའི་གནད་འགག་དེ་རེད་བསམ་གྱི་ཡོད་པ་དང་། གཞན་པ་གཅིག་ད་ཆོས་ལུགས་ཁོ་ན་མ་ཡིན་པ་ཐུན་མོང་གི་རིག་གནས་དང་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ནས་ནང་ག་འདྲ་ཅིག་ཡིན་མིན་ཅིག་འདི་གཉིས་ཀ་ཨ་ནི་ཟུང་འབྲེལ་འདྲ་བོ་བྱས་ནས་ཨ་ནི་འདིའི་སྒང་ལ་ཅིག་ད་ལྟའི་ང་ཚོའི་རིག་གཞུང་དང་ཉམས་ཞིབ་ཀྱི་ཁོར་ཡུག་ལ་ཅིག་སྟོང་ཆ་འདྲ་བོ་ག་རེ་ཅིག་ཡོད་པ་འདིའི་ཆ་དེ་ལ་ཅིག་དམིགས་ནས་ཨ་ནི་དཔྱད་ཞིབ་ལ་བྱས་ཡོད་རེད་ཞུ། ལགས་སོ། ཨ་འདྲེ་དཀོན་མཆོག་ལགས་ཐུགས་རྗེ་གནང་། དེ་ནས་རྣམ་པ་ཚོ་ད་རྗེ་རིན་པོ་ཆེ་གི་ད་སྙན་ངག་ཆེན་པོ་ཞུ་ཆེད་རྗེ་རིན་པོ་ཆེ་གི་རྩོམ་ཡིག་དང་འབྲེལ་བའི་ཐོག་ནས་ཨ་ནི་དུས་རབས་ཕྱེད་ཀ་འདིའི་ནང་ལོགས་ལ་ཨ་ནི་ཨ་འབྲུག་དཀོན་མཆོག་ལགས་ཀྱི་ད་མཐར་ཕྱིན་རྩོམ་ཡིག་ཐོན་ནས་ཉེ་བ་ཆགས་བསྡད་ཡོད་རེད། དེ་དག་རྣམ་པ་ཚོས་འབྲེལ་བ་གནང་རོགས་ཞུ་ཡི་ཡིན། དེ་ནས་ཨ་འབྲུག་ལགས་ང་རང་སྒེར་གྱི་དྲི་བ་ཞིག་ཞུ་ཆོག་པ་ཞིག་ད་ལྟ་ང་འདི་སྔ་དྲོ་ཁ་འདོན་སྐབས་ལ་ཁྱེད་རང་ལ་གཞས་ཤིག་བཏང་རོགས། ཨ་ནི་ངས་ད་ལྟ་རྗེ་རིན་པོ་ཆེ་གི་ཆུ་འཛིན་དཀར་པོ་གློག་ཕྲེང་དྲ་བ་ཅན། མཁའ་ཡི་མཛེས་བྱེད་འདྲ་བའི་ཡིད་འཕྲོག་མ། དྲི་ཟའི་རྣ་མཆོག་དབུས་ན་འཇོ་སྒེག་གི། རིག་གནས་རྩ་བ་ལྷ་མོ་དག་ཚོས་འདི་ང་སྐྱོར་གྱི་ཡོད། དེ་རྗེ་རིན་པོ་ཆེའི་སྙན་ངག་ཕུལ་དུ་བྱུང་བ་བརྩི་དགོས་རེད། ཡང་ན་སྙན་ངག་དང་པོ་བརྩི་དགོས་རེད། དེ་སྐོར་མདོར་བསྡུས་ཤིག་གསུངས་ཤིག་དང་། ད་ལྟའི་སྙན་ངག་དང་པོ་ཕྱིན་བཞག་ཡ་ད་ཕལ་ཆེར་ཁག་པོ་མེད་འགྲོ་བསམ་གི། སྤྱིར་བཏང་ཡིན་ན་རྗེ་རིན་པོ་ཆེ་སྙན་ངག་ལྔ་བྲིས་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་ཡིག་ཐོག་ལ་རྗེ་རིན་པོ་ཆེ་གི་རྩོམ་འདྲ་བོ་དེ་རྗེ་རིན་པོ་ཆེ་ཕལ་ཆེར་ངས་བྱས་པ་མིན་ན་དགུང་ལོ་ཨ་ནི་18 19་གི་རྩོམ་ནི་ཡོད་རེད་བ། ཡིན་པ་ཡིན་ན་ད་ལྟ་དེ་ ལྷ་མོ་དབྱངས་ཅན་མའི་བསྟོད་པ་དེ་ཨ་ནི་ཐོག་མ་ཡིན་པ་དེ་གི་ང་ཚོ་ཅིག་ལོ་རྒྱུས་ཡིག་ཆ་གི་སྒང་ནས་ཅིག་གཏན་འཁེལ་འདྲ་བ་ཅིག་ཐུབ་ཀྱི་མ་རེད། ཡིན་པ་ནི་ཆེས་སྔ་བོ་ཅིག་ཡིན་པ་གཏན་འཁེལ་ཐུབ་ཀྱི་དེ་གཅིག་རེད། ཨ་ནི་གནད་འགག་ཅིག་ག་རེ་རེད་ཟེར་སྐབས་སུ་རྗེ་རིན་པོ་ཆེ་སྐུ་ཚེའི་ནང་ལོགས་ལ་སྙན་ངག་དེ་ཨ་ནི་ད་རྩོམ་དེ་གི་དེ་ལྷག་པའི་ལྷ་དེ་གི་དེ་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ཅི་ལྟར་སྐབས་སུ་རྗེ་རིན་པོ་ཆེ་འཇམ་པའི་དབྱངས་ཞལ་གཟིགས་བྱུང་ཟེར་བའི་ལོ་རྒྱུས་ཤིག་ཡོད་རེད་བ། ད་དེ་མ་བྱུང་བའི་ཡར་སྔོན་ལ་ཨ་ནི་རྗེ་རིན་པོ་ཆེ་གི་རྩོམ་དང་ལྷག་པར་གྱི་སྙན་ངག་དེ་ཚོའི་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་ཨ་ནི་ག་རེ་རེད་ལབ་ན་དབྱངས་ཅན་མ་ཆགས་ཡོད་རེད། ཅི་ལྟར་སྐབས་སུ་ཡང་ད་ལྟའི་སྙན་རྩོམ་དེ་ཡང་དབྱངས་ཅན་མ་དངོས་སུ་ཞལ་གཟིགས་པའི་ཨ་ནི་ག་རེ་ཟེར་ན་ཅིག་སྣང་ཚུལ་འདྲ་བོ་འདི་ཨ་ནི་སྙན་ངག་གི་ལམ་ནས་བྲིས་རྒྱུ་ཡིན་པ་ཅིག་གི་ཅི་ལྟར་སྐབས་སུ་དེ་སྙན་ངག་ཡང་ཁྱད་པར་ཅན་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ག་རེ་རེད་ལབ་ན་དེ། བྱིན་རླབས་ཡ་ཆེན་པོ་ཞིག་ལ་བརྩི་ཡ། ཨ་ནི་དེ་ཞལ་འདོན་འདོན་ཆ་གི་ནང་ལ་བེད་སྤྱོད་མང་པོ་གཏོང་ཡ། སྙན་ངག་སློབ་སྦྱོང་གི་ནང་ལ་བེད་སྤྱོད་མང་པོ་གཏོང་ཡ་དེ་འདྲ་རེད། རྗེ་རིན་པོ་ཆེ་རང་ཉིད་ཡིན་པ་ཡིན་ན་དེ་བེད་སྤྱོད་མང་པོ་གནང་ཡོད་རེད་བསམ་གི། གང་ཡིན་ན་ད་ལྟ་སྙན་ངག་དེ་རྡོག་རྡོག་བྱས་ནས་ཁོ་རང་སྙན་ངག་ཅིག་ཡོད་རེད། རྗེ་རིན་པོ་ཆེ་སྙན་ངག་གཞན་པ་མང་པོ་ཅིག་གི་ནང་ལ་དེ་སྐོར་ཅིག་གི་ནང་ལ་ཡང་དེ་ནང་གི་ཤོ་ལོ་ཀ་ཁ་ཤས་ཁ་ཤས་མཆོད་བརྗོད་དང་དེ་འདྲའི་ནང་ནས་ནི་བེད་སྤྱོད་གནང་ཡོད་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་གི་དབྱངས་ཅན་མ་གི་སྒྲུབ་ཐབས་ཀྱི་ནང་ལ་ཡིན་ན་ཡང་དེ་གའི་དེ་ཕལ་ཆེར་བེད་སྤྱོད་གནང་གི་ཡོད་པའི་རྣམ་པ་ཅིག་ཡོད་རེད། ཅི་ལྟར་སྐབས་སུ་ད་དེ་རྗེ་རིན་པོ་ཆེ་རང་ཉིད་ཆེ། ཨ་ནི་རྗེ་རིན་པོ་ཆེ་གི་རྗེས་འབྲང་གི་ཆོས་བྱེད་ཅིང་རྗེ་རིན་པོ་ཆེ་གི་སྙན་ངག་ལ་སློབ་སྦྱོང་བྱེད་མཁན་ཚང་མ་ལ་ཨ་ནི་འབྲེལ་བ་ཤུགས་ཆེན་པོ་དེ་ཆགས་པ་མ་ཟད། དེ་རིང་ཁ་སང་དེ་ཨ་ནི་དབྱངས་རྟ་རྣམ་པ་སྣ་ཚོགས་ལ་བཏང་ནས་གཞས་ཀྱི་ནང་ལོགས་ལ་བེད་སྤྱོད་བཏང་ཡོད་མང་པོ་འདུག་ཅི་ལྟར་སྐབས་སུ་རྗེ་རིན་པོ་ཆེ་གི་སྙན་ངག་གི་ནང་ལོགས་ནས་དམིགས་བསལ་ཅིག་ཏུ་ཨ་ནི་ཤུགས་རྐྱེན་ཡོངས་གྲགས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་དེ་འདྲ་ཆགས་འདུག་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ང་ཚོ་ཡང་ལས་རིམ་གཞན་མ་ཅིག་ཡོད། ད་དྲི་བ་མཐའ་མ་དེ་ཡང་རྣམ་པ་གཉིས་གཅིག་མཚུངས་འདྲ་བོ་བྱས། ད་གཙོ་བོ་ང་ཚོ་ད་རིང་དེ་གཏམ་གླེང་ཞུ་བ་རེད་པས། བཅར་འདྲི་དེ་ད་མ་འོངས་པ་ང་ཚོ་འབུམ་རམས་པ་ཡོང་མཁན་དེ་ཚོ་ཆེད་དུ་རང་ད་ཅིག་ད་ཨིན་ཕོར་མེ་ཤན་ཟེར་བ་རེད་པ། གནས་ཚུལ་ཅིག་གཏམ་ཅིག་ཡིན། དེ་སོང་དུས་ག་ནས་རྣམ་པ་གཉིས་ད་འབུམ་རམས་པའི་བརྒྱུད་ལམ་དེ་ཆ་ཚང་ཅིག་ཕྱིན་ཡོད་རེད། བརྒྱུད་ལམ་འདི་ཕྱིན་པའི་སྐབས་ལ་ད་ཅིག་གི་སྐུ་ངལ་རེད། ད་གཙོ་ཆེ་ཤོས་དེ་མ་འོངས་པ་ཡོང་མཁན་ཚོ་གི་ད་ཅིག་གྲ་སྒྲིག་འདྲ་བོ་དེ་ག་འདྲ་འདྲ་ཅིག་དགོས་འདུག་འདི་འདྲའི་སྐོར་ལ་ཅིག་གསུང་རོགས་ཅིག་དགེ་བཤེས་བློ་བཟང་ཤེས་རབ་ལགས། ལགས་སོ། ངས་ལྟ་བ་ཡིན་ན་ད་ལྟ་འདི་ཡི་དང་པོ་ཅིག་སོ་སོ་གང་ལ་དེ་སྤྲོ་བ་ཡོད་པ་དང་གང་ལ་ཅིག་དཔྱད་པ་བྱེད་ཡས་ཀྱི་ཞིབ་འཇུག་བྱེད་ཡས་ཀྱི་བརྗོད་གཞི་དེ། དང་པོ་ཅིག་སྨྱུ་གུ་ཁ་མ་བཙུགས་གོང་ལ་ལབ་དགོས་ར། དང་པོ་འགོ་མ་བཙུགས་གོང་ལ་དང་པོ་ནས་ཀླད་པའི་ནང་ལོགས་ལ་སྒྲོམ་གཞི་འདྲ་བོ་ཅིག་ཡིན་གཅིག་མིན་གཅིག་དེའི་ཐོག་ལ་རྦད་དེ་སོ་སོ་ལ་རྒྱུས་མངའ་གང་ལ་གང་འཚམ་ཡོད་པ་ཅིག་ཡིན་གཅིག་མིན་གཅིག་དགོས་འདུག་བསམ་གྱི་འདུག་ར། ད་ང་ཚོ་འདྲ་བོ་ཡིན་ན་ད་ལྟ་དེ་ཅིག་སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་ལ་དེ་དཔྱད་རྩོམ་འབྲི་དགོས་དུས་ཡང་དུས་ཚོད་ད་དེ་འདྲའི་དཀའ་ངལ་ཡོད་ར་བ། དེ་ཡིན་དུས་རབ་བྱུང་བྱུང་ཆུང་བ་བྱུང་ན་ག་རེ་དགོས་འདུག་ལབ་པ་ཡིན་ན། དང་པོ་སོ་སོ་དེ་ཡི་བརྗོད་གཞི་དེ་དང་དེ་ལ་སྤྲོ་བ་ཡོད་པ་ཅིག་དེ་ལ་རྒྱུས་མངའ་ཡོད་པ་ཅིག་རྒྱུས་མངའ་ཡོད་པ་ཙམ་དུ་མ་ཟད་དེ་ཚོའི་གི་དཔྱད་གཞིའི་གི་ཡིག་ཆ་དེ་ཚོ་ལ་ཡིན་ན་ཡང་ཅིག་ལྟ་སྐོར་ཇི་མ་ཇི་བཞིན་ན་ཡོང་གི་མ་རེད་དེ། ཡིན་ན་ཡང་གང་ལ་གང་འཚམ་ཅིག་སོ་སོའི་གི་མཁོ་སྒྲུབ་བྱེད་ཐུབ་པ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ད་རིག་གཞུང་དཔྱད་རྩོམ་བྱེད་མཁན་ཡིན་པ་ཡིན་ན་གལ་སྲིད་འོ་དེ་འདྲའི་འདྲ་བོ་ཅིག་ད་ང་འོ་རིག་གཞུང་རང་ལ་དཔྱད་རྩོམ་བྱས་པ་ཡིན་ཙང་རིག་གཞུང་དང་འབྲེལ་བའི་དཔྱད་རྩོམ་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་དགོས་འདུག་དེ་ཡིན་དུས་མ་འོངས་པ་ལ་རྣམ་པ་ཚོ་བརྗོད་གཞི་ག་རེའི་ཐོག་ནས་བྱེད་ཀྱི་ཡོད་ན་ཡང་བརྗོད་གཞི་འདི་དང་འདི་ལ་སོ་སོ་ལ་ཏོག་ཙམ་དང་པོ་ནས་གདེང་འཁེལ་བ་འདྲ་བོ་ཅིག་དང་ཏོག་ཙམ་རྒྱུས་མངའ་ཡོད་པ་ཅིག་དང་དེའི་ཐོག་ལ་ཐུབ་ས་རེད་ཟེར། ནམ་རྒྱུན་ང་ཚོ་མིག་འོག་ཏུ་ཚུད་པ་ཟེར་ཅིག་གསུང་གི་ཡོད་པ། འོ་དེ་འདྲའི་འདྲ་བོ་ཅིག་རྨང་གཞི་འདྲ་བོ་ཅིག་དགོས་ས་རེད་ཟེར། ཡང་གལ་ཆེན་པོ་རེད་མཐོང་གི་འདུག་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་དེ་སྤྱིར་བཏང་ལ་ནང་དོན་མང་པོ་ཡོད་ཀྱི་རེད། ཡིན་ན་ཡང་ད་ངའི་བསམ་ཚུལ་འདྲ་བོ་ཡིན་པ་ཡིན་ན། ང་ཚོ་འབུམ་རམས་པ་ཟེར་དེ་ལག་ཁྱེར་གཅིག་གི་ཆེད་དུ་འགྲོ་མ་རེད་བསམ་གྱི་འདུག་དེ་ག་རེ་རེད་ལབ་ན་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན། དེའི་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་དང་བསམ་བློ་དང་གཤིས་ཀ་དང་གོམས་གཤིས་དང་འདི་གི་འགྲོ་སྟངས་ཀྱི་སོ་སོ་གི་ད་དེ་བརྒྱུད་རིམ་འདི་ནང་ནས་ཆ་ཚང་དེ་ཆགས་ཐུབ་ཡ་དེ། ནང་ཁུལ་དུ་དེ་རེད་བསམ་གྱི་འདུག་ཆེད་དུ་སྐབས་སུ་ཨ་ནི་ག་རེ་ཟེར་ང་ཚོ་ག་རེ་ད་ང་ཚོ་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་དང་བོད་པ་གི་ད་ལྟ་རིག་གཞུང་གི་ཁོར་ཡུག་ལ་དཀའ་ངལ་ཞིག་ག་རེ་ཟེར་ན། དེ་སློབ་སྦྱོང་ཡ་དེ་རྩོམ་དང་དེ་བྲིས་དུས་སྐབས་སུ་དང་པོ་ནས་བརྗོད་གཞི་དང་ཧ་ལམ་འབུམ་རམས་པའི་ཉམས་ཞིབ་ལ་རེ་ཇི་སི་ཊར་ཉམས་ཞིབ་རྒྱབ་དུས་སྐབས་ངས་རྩོམ་ཆོས་སྐད་དང་མང་པོ་ཞིག་བྲིས་ཚར་ཡིན་ཟེར་འགྲོ་དེ་འདྲའི་འགྲོ་བྱས་ན་ངས་དེ་ན་གོ་ལོག་ཞེ་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་ཉམས་ཞིབ་ཀྱི་འབུམ་རམས་པའི་ཉམས་ཞིབ་ནང་འཛུལ་ངེས་ཅིག་ཡིན་ན། ཆེས་གནད་འགག་ཆེ་ཤོས་དེ་ཉམས་ཞིབ་ཐབས་ལམ་ལ་སློབ་སྦྱོང་ཡག་པོ་བྱས་ཏེ། ད་ང་ཚོ་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་རྒྱུ་ཆ་དཔེ་མང་པོ་ཡོད་རེད། བོད་པ་ལ་རེད་བ། རིག་གཞུང་གི་ཁྱབ་ཁོངས་ཀྱི་ཐོག་ནས་ཨ་ནི་མང་པོ་ཅིག་ལ་སྤྱིར་བཏང་གི་ཆ་ནས་ཤེས་ཚད་ཡང་ཕུན་སུམ་ཚོགས་པ་ཡོད་རེད། གནད་འགག་དེ་ག་རེ་ཟེར་ན་དེ་ལྟ་བུའི་ཨ་ནི་ཉམས་ཞིབ་བྱེད་སྟངས་ཀྱི་ཁྱབ་ཁོངས་དེ་ལ་ རང་གི་ཤེས་ཚད་དེ་ཉམས་ཞིབ་ཐབས་ལམ་དང་དུ་ཡོངས་ཁྱབ་ཀྱི་འགྲོ་ཚུལ་གྱི་ཐབས་ལམ་དེ་ཆགས་ནས་དེ་གི་བེད་སྤྱོད་བཏང་ནས་འདིའི་ཐོག་ནས་ཉམས་ཞིབ་བྱེད་ཡག་གི་རིགས་ལམ་དེ་འགྲོ་སྟངས་ཆགས་ཀྱི་ཡོད་རེད་བ། འོ་འདི་ཆེད་དུ་སྐབས་སུ་མ་འོངས་པ་ན་འཛུལ་ཞུགས་བྱེད་ཡིན་པ་ན་ཅིག་ང་ཚོ་ཀུན་སློང་འདྲ་བོ་དང་འཕེན་པ་འདྲ་བོ་དེ། ཉམས་ཞིབ་བྱེད་སྟངས་ཀྱི་རིགས་ལམ་དང་ཐབས་ལམ་དེ་དང་ཐོག་གི་ཉམས་ཞིབ་ཀྱི་རེ་སར་ཆི་མ་འགྲོ་སློབ་སྦྱོང་ཆ་ཚང་ཞིག་བྱེད་ཐུབ་ཡག་གི་སེམས་ཤུགས་འདྲ་བོ་དང་འདུན་པ་འདྲ་བོ་སྐྱེས་ཡོང་ན་ཨ་ནི་ག་དུས་ན་ལག་ཁྱེར་དང་དེ་གི་དེ་ཁོ་རང་བཞིན་གྱི་ཞོར་ནས་རང་འགྲོ་ཡག་ཞིག་རེད་བསམ་མ་གཏོགས་ཆེད་དུ་སྐབས་སུ་དེ་གི་ཨ་ནི་ག་རེ་རེད་སྐབས་སུ་རང་ཉིད་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཉམས་ཞིབ་ཀྱི་སྤྱི་འགྲོས་ལ་ཕར་ཨ་ནི་འགྱུར་བ་འགྲོ་ཡག་དང་ཨ་ནི་ཡར་རྒྱས་འགྲོ་ཡག་ལ་ཨ་ནི་ཕན་ཐོགས་ས་རེད་བསམ་མ་གཏོགས། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་རྒན་ཡང་ཕྲུག་དཀོན་མཆོག་ལགས་དང་དགེ་བཤེས་བློ་བཟང་ཤེས་དགའ་ལགས། ད་རིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་འབུམ་རམས་པ་སྐབས་དང་པོ་དང་འབྲེལ་བའི་ཨ་ནི་རེ་འདུན་གནང་བ་བཞིན་བཅར་འདྲི་ངོས་ལེན་གནང་བ་ལ་ཨ་ནི་བཀའ་དྲིན་ཤིན་ཏུ་ནས་ཆེ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་དེ་བཙན་བྱོལ་བོད་མིའི་གི་ཤེས་ཡོན་གྱི་ལྟེ་གནས་ཀྱི་ནང་ལོགས་ལ་ད་དངོས་གནས་དྲང་གནས་ད་ལྟ་ཕྱག་ལས་གནང་བཞིན་པ་ལམ་སྟོན་གནང་བཞིན་པ་ད་ཅིག་གི་མཚན་ཡིན་པ་རྐྱང་རྐྱང་རེད་ཅིག་རེད། ཁོ་རང་རྣམ་པ་ཚོ་ང་ཚོ་དེ་ད་མང་པོ་མཇལ་ཡོད་རེད། སྐབས་དེ་དུས་གསུང་གི་འདུག་ད་ང་ཚོ་ལོ་ན་འདི་ག་ཟེར་རེད་དེ་འདྲ་ཅིག་གོ་ཡ་ཡོད་མ་རེད། ཡིན་པས་ན་མ་འོངས་པ་གི་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་ཡ་ཆེད་དུ་ཨ་ནི་འབུམ་རམས་པ་དེ་བྱེད་ཀྱི་ཡིན་གསུང་གི་ཡོད། བྱས་ཙང་ཁོ་རང་ཚོ་དེ་ད་བསླབ་པ་མཐར་སོན་པའི་ད་རིང་ཞིག་ཏན་ཏན་མགྱོགས་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་སྐབས་དེ་དུས་ཡང་རྣམ་པ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་བཅར་འདྲི་ཞིག་ཞུ་གི་ཡིན། ཨ་ནི་ངས་ད་ལྟ་སྐད་བཤད་འདི་ད་རང་ཡང་ངས་དྲི་བ་ཐུང་ཐུང་རེ་དུས་ཚོད་ཉུང་ཉུང་ཞིག་འདུག་ཨ་ནི་འདི་ནང་ཡང་མ་འཐུས་པ་ཡང་རྣམ་པ་གཉིས་གསུང་ཡང་ན་ཚིག་གཅིག་གཉིས་ཅིག་གསུང་རོགས་གནང་། དགེ་བཤེས་ལགས། ད་ངས་འདི་དམིགས་བསལ་ཞུ་ཡས་སུ་གལ་མེད། ད་ཡིན་ནའི་དེ་ཉིད་དྲི་བ་གི་ངོ་གདོང་རྐྱང་རྐྱང་གིས་ངས་ཅིག་དེ་ལན་དེ་ཕུལ་བ་ཡིན་ཙང་། ད་སྤྱིར་བཏང་ནས་ང་ཚོའི་དེ་འདྲ་དེ་བར་དུ་སླེབས་པ་དེ་ཨ་ནི་ཅིག་ཁོ་ཕྱོགས་ཡོངས་ནས་ད་ད་ལྟ་ཅིག་འཛིན་སྐྱོང་རེད། ད་ནང་བཞིན་གྱི་རྒན་བེ་ཚེ་རིང་ལགས་རེད། ད་དེ་ནས་སོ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 ་ལ་སློབ་ཁྲིད་གནང་མཁན་གྱི་རྒན་ལགས་དཔེ་མང་པོ་ཅིག་རེད། རྒན་བསོད་ནམས་ཐར་མཚོ་ལགས་དེ་རེད། རྒན་བསྟན་འཛིན་རྡོ་རྗེ་ལགས་རེད། རྒན་མང་པོ་ཞིག་བྱུང་བ་རེད། དེ་ཡིན་ཙང་མཚན་རེ་རེ་ནས་སྨོས་མ་དགོས་པ་བྱས། ཚང་མ་ལོག་ལོག་ལོག་ལ་གོ་སྐབས་དེ་བརྒྱུད་བྱས་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། རྒན་ལགས་ལ་དེ་རིང་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ང་དེ་རིང་པ་ཕ་རྒན་ལགས་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོ་ཨ་ནི་ང་ཚོས་ད་ལས་རིམ་ཞུ་བ་རེད། བཅར་འདྲིའི་ལེ་ཚན་འདི་ང་ཚོ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཡང་རྗེས་མ་ང་ཚོ་མཇལ་གྱི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།